བདག་རང་སྐྱེས་ས་འཚར་ས་དེ་གཞིས་རྩེ་གྲོང་ཁྱེར་རྒྱལ་རྩེ་རྫོང་འབྲོང་རྩེ་ཤང་ཁོངས་སུ་ཡིན་ལ། བདག་རང་མིང་ལ་ནི་ཟླ་བཟང་ཟེར་གྱི་ཡོད། དེ་ནས་འབྲོང་རྩེ་གཞུང་འཛུགས་བར་དུ་སློབ་གྲྭ་ལ་ཕྱིན་པ་ཡིན། དེ་ནས་གཞུང་འཛུགས་ཐོན་པ་ནས་1987་ནས་བཟུང་བ་བྱས་ནས་དེ་ནས་ལས་ཀ་དེ་སོ་སོས་སྦྱངས་པ་ཡིན། ལག་རྩལ་དེ་སྦྱང་དུས་ཙ་ནས་དཀའ་ངལ་ཆེ་ཤོས་དེ་ད་དེ་ལ་ཐུག་གི། ཞལ་རས་དེ་ལ་སྐུ་ཡོད་གི། དེ་ནས་ཞལ་རས་དེ་རིམ་བཞིན་ཐོན་པ་ནས་དེ་ནས་སྐུ་རང་བཞེངས་ཡས་དེ་ལ་ཡང་དཀའ་ངལ་དེ་ག་ཙམ་མི་འདུག་ལ། ཏིག་ཏིག་དེ་ལ་དཀའ་ངལ་ཐུག་ས་དེ་ཞལ་རས། པ་ཏྲ། མི་རིགས་དེ་གྱད་དེ་ལ་ཐུག་ཡོང་གི་ལ། དཀའ་ངལ་ཚ་ཤོས་དེ། དེ་གྱད་དེ་ག་འདྲ་ཅིག་བྱུང་སོང་ན་དེ་སྐུ་རང་བཞེངས་ཡས་དེ་དེ་ཚད་གཞི་དེ་གྱད་དེ་ཡ་ནོན་པོ་ག་འདྲ་ཞིག་སོ་སོའི་གི་ཐིག་དཔེ་ཆ་དེ་ཚོ་ཟིན། དེ་ནས་རྒན་ལགས་ཀྱི་བཀའ་སློབ་ནང་བཞིན་བྱས་ནས་བྱས་སོང་ན་དེ་དཀའ་ངལ་དེ་ཆུང་རུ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 ་འགྲོ་གི། དེ་མ་ལས་ཟེར་བ་ཞིག་དེ་འོ་ད་ག་དེ་ཆ་དེ་ཆ་ཤི་མ་ལང་གི་དེ་ག་དེ་བྱུང་ནས་ད། འདུག་ཤ་ད་ཆ་མེད་འགྲོ། ཡ་དེ་འདུག་ད་ཆ་དེ་ཆ་ཆ་ནང་གི་ཆ་ཆ་མེད་དེ་ཁྱེར། ཁྲག་དེ་དེ་ཚུགས་སུ་བསྐྱོད། དེ་ལ་ཚུར་འདག་པ་དེ་ག་འདྲ་བརྩི། དེ་ནས་རྩ་ཉུང་དྲགས་ན་རྩ་དེ་ནས་བཏང་། ད་དུང་ཏིག་ཏིག་དེ་ལ་འདག་པ་བཏང་ཆོག་འདག་པ་ཅིག་བཏང་ཆོག་དེ་ནས་མཉམ་ལས་ཁང་བཅས་བཙུགས་ཡོད། མཉམ་ལས་ཁང་དེ་བཙུགས་ཡོད་དམིགས་ཡུལ་དེ་གང་པ་ཟེར་སོང་ན། རྒྱུན་འཛིན་མི་སྣ་དེ་མང་རུ་གཏང་རྒྱུ། དེ་ནས་གཡས་གཡོན་གྱི་དབུལ་པོའི་ཁྱིམ་ཚང་ཁྱིམ་ཚང་སྐྱོ་བ་དེ་ཚོ་ནས་དགེ་ཕྲུག་དེ་ཚོ་བསྡུས་ནས་དེ་ཚོ་ཡི་སྤྱི་ཚོགས་སྒང་དུ་ཡ་ཚང་མ་འདྲ་མཉམ་འགྲོ་ཐུབ་ཡས་ཀྱི་སེམས་ཤུགས་བརྒྱབ་ནས་དེ་དེ་འདྲའི་གི་འཆར་གཞི་ཡོད། ང་ཚོའི་དེ་མཉམ་ལས་ཁང་འདི་འགྲེམས་སྟོན་ཁང་འདི་ཡིན། ཁང་པ་འདི། འདི་ལ་མངོན་མིན་རིག་གནས་ཤུལ་བཞག་གི་ཧ་ཚུད་ཡས་ཀྱི་དེ་གི་དཔང་ཡིག་དེ་གྱད་དེ་དང་། དེ་ནས་ཕ་ལ་ཧ་ལྷ་ས་དང་པེ་ཅིན་དང་ག་ཅིག་ལ་ཕྱིན་ཡས་ཀྱི་དེ་གྱད། སོ་སོ་ལ་ཐོབ་ཡས་ཀྱི་བྱ་དགའ་དང་དཔང་ཡིག་དང་དེ་གྱད་དེ་བཞག་ནས་དེ་འདུག་དེ་ཟིན། འབུར་བརྙན་གྱི་དེ་འདྲའི་དཔང་ཡིག་རིམ་པ་གསུམ་པ་ཐོབ། དེ་ནས་འགྲེམས་སྟོན་ལ་ཆ་བཞག་ནས་ལྷ་ས་རུ་འགྲེམས་སྟོན་ཐེངས་མ་ཁ་ཤས་ཕྱིན། དེ་ནས་ད་ལོ་ལ་ཆ་བཞག་པ་ཡིན་ནས་པེ་ཅིན་མ་རུ་འགྲེམས་སྟོན་ལ་ཕྱིན་ནས་དཔང་ཡིག་དང་དེ་ཚོ་ག་འདྲ་འདྲ་པོ་ཐོབ་བྱུང་། སོ་སོའི་ལས་ཀ་དེ་ལ་འཛེམ་བཟོ་དེ་ལ་དགའ་ཞེན་བྱས་ནས་དགའ་ཞེན་བྱས་བྱས་མཐའ་མའི་གི་གྲུབ་འབྲས་དེ་ལ་ཡིན་ན་དེ་ནས་མངོན་མིན་རིག་གནས་ཤུལ་བཞག་དེ་ཡིན་ནས་གསར་འགྲུབ་རྩེ་གི་མངོན་མིན་རིག་གནས་ཤུལ་བཞག་གི་རྒྱུན་འཛིན་མི་སྣ། དེ་ནས་གཞིས་ཀ་རྩེ་གྲོང་ཁྱེར་གྱི་མངོན་མིན་རིག་གནས་ཤུལ་བཞག་གི་རྒྱུན་འཛིན་མི་སྣ། དེ་ནས་ལྗོངས་རིམ་པའི་གི་མངོན་མིན་རིག་གནས་ཤུལ་བཞག་གི་རྒྱུན་འཛིན་མི་སྣ་ལ་ཚུད། ཁོང་བོད་ཀྱི་རྒྱལ་པོ་རབ་བྱུང་ཚུལ་དུ་བཞུགས་བྱས། ཁོང་རྒྱ་ནག་རྒྱལ་པོའི་ཚུལ་ཤིང་ཁ་བ་འཛིན་བྱས། ཏུ་རུ་གཞོན་ནུ་ལོ་བརྒྱད་མདུན་དུ་ཐལ་མོ་སྦྱར་བྱས། ཏུ་རུ་སེང་གེ་རྒྱལ་པོའི་སོག་པོའི་ལྕགས་ཐག་བྱས་ཟེར་བྱས་ཟེར། ཐེངས་གང་འདི་སྐད་དུ་བཞུགས་ཟེར་ངས་ཕོ་བྲང་གི་མཚོན་བྱེད་ཅིག་བྱས། དེ་ནས་དགེ་ཕྲུག་གཞན་དག་འདྲ་ཡོད། དེ་ཚོ་ཡོད་མ་རྒྱུན་འཛིན་མི་སྣ་ལ་མུ་མཐུད་ནས་མ་དེ་ནས་རྒྱུན་འཛིན་བྱེད་ཡས་ཀྱི་བསམ་བློ་དུ་མ་སོང་ནས་ཆ་ཚང་རང་དེ་གས་དེ་ལ་ང་རང་ལག་རྩལ་གང་ཤེས་པ་དེ་གས་དེ་ཆ་ཚང་མ་བསླབ་ནས་རྒྱུན་འཛིན་བྱེད། དེ་ཡང་རྒྱུན་འཛིན་བྱ་བ་ལས་ཡང་བུ་ཚ་དེ་ཚོའི་མ་མུ་མཐུད་རྒྱུན་འཛིན་བྱེད་ཡས་ཀྱི་མ་བཀོད་བསམ་བློའི་གི་སློབ་གསོ་དུ་མ་སོང་ནས་བཏང་གི་ཡོད། སྤུ་གུ་དེ་ཚོ་ལོང་ལོང་གི་སྔོན་ལ་ད་ཞིང་ལས་བྱེད་དགོས་ཡོད་རེད། ལས་ཀ་དེ་ཡང་བྱེད་དགོས་ཡོད། དེའི་ད་བར་དུ་དེ་ལ་དཀའ་ངལ་ཅིག་འདུག་དེ་ནི་ནང་ན་མི་ཟེར་མོ་ཆེ། ད་སྤུ་གུ་དེ་ཚོ་ལོང་ནས་ནི་དེ་ནི་སོ་སོའི་ལག་རྩལ་དེ་རང་མང་པ་ ཞིང་ལས་ལ་རྒྱ་ཆེ་གི་མོ། དེ་ནས་དགེ་ཕྲུག་དེ་ཚོ་ཡིན་ནས་གསོ་སྐྱོང་བྱས། དེ་སྐད་དེ་བྱས་དགེ་ཕྲུག་ལ་ཡིན་ནས་སློབ་ཡོན་དང་ག་ཅི་ཚུར་བསྡུས་ཅིག་གི་མོ་ལ། ཟླ་བ་དེ་བདམས་མ་སོང་། མ་ཕྱིན་ཟླ་བ་ལེན་པ་ཞིག་ཡར་ལེན་ཤོག་ད་སི། དེ་བུ་ཟུང་འགྲོ་ས་བཞག་དེ་བུ་དེ་ཚུར་འདུག་སི། དེ་སྟོང་པ་བཞག་ན་བ་ཟུང་འགྲོ་བ་སྐུ་མཉེལ་གི། དེ་ལ་མ་ཞབས་དེ་བྲེག་ཤ། དེ་ཚོའི་མི་སྣ་ཆེ་ཡས་ལ་ཆ་བཞག་པ་ཡིན་ན་ད་རང་གི་ཕི་ས་བུ་ཡི་གཉིས་ཡོད། དེ་གཉིས་ཀས་རྒྱུན་འཛིན་བྱས། དེ་ནས་དགེ་ཕྲུག་གཞན་དག་འདྲ་ཡོད། དེ་ཚོ་ཡོད་མ་རྒྱུན་འཛིན་མི་སྣ་ལ་མུ་མཐུད་ནས་མ་དེ་ནི་རྒྱུན་འཛིན་བྱེད་ཡས་ཀྱི་དེ་བསམ་བློ་དུ་མ་སོང་ནོ་ནས་ཆ་ཚང་རང་དེ་གས་དེ་ལ་ང་རང་ལག་རྩལ་གང་ཤེས་པ་དེ་གས་དེ་ཆ་ཚང་མ་བསླབ་ནས་རྒྱུན་འཛིན་བྱེད། དེ་ཞག་རེ་འདྲ། ཆག་ནས་རྒྱན་འདྲ་མི་རྒྱན་ནི་ཚད་གཞི་ནས་ཧྲ་ཏག་ཏག་བཏང་ཡོང་། དེ་ཞག་རྫས་གང་བྱས་ཞག་རེ་དེ། དེ་ནས་དུ་རུ་ཤོ་རོ་དྲུག་དང་དེ་ནས་དུ་རུ་བརྒྱད་དང་དེ་ནས་མ་ཞག་དོ་དང་། འོ་ད་དེ་ནི་ཀོ་རྫས་དེ་གས་དེ། དེ་ལ་ཀོ་རྫས་སོར་15་ལྷག་ཙམ་དང་། དེ་ནས་མ་ཞག་སོར་དོ་ཙམ་ཅིག་ག་བ་བྱས། དེ་ནས་ཚུར་ཞག་གང་དང་། དགེ་ཕྲུག་ལ་ཆ་བཞག་ནས་དགེ་ཕྲུག་15་ཙམ་ཅིག་ཐོན་པ་བས། དགེ་ཕྲུག་གསུམ་ཙམ་གསུམ་ཙམ་གསུམ་ཙམ་བྱས་ནས་ཁྲིད་ནས་ཡང་གསུམ་ཙམ་བཞི་ཙམ་དེ་འདྲ་བྱས་ནས་ཁྲིད་ནས། དེ་ནས་ཁོང་ཚོའི་གི་ཟས་གོས་སྡོད་གསུམ་ཆ་ཚང་འགན་བླངས། ད་ཅི་བླངས་ནས་ད་བར་ལ་ད་དགེ་ཕྲུག་15་ཙམ་ཕྱིན་སོང་། ད་དུང་ཁོའི་དགེ་ཕྲུག་དེ་ན་གསུམ་ཙམ་ཅིག་གསོ་སྐྱོང་བྱས་ཡོད། འདི་ཚད་གཞི་རྒྱག་ཤེས་ཡིན་ནས་བས་སྲེག་ཤེས་ཡིན་ནས་བས་དེ་སྐད་དེ་ས་ཚད་གཞི་དེ་སྐད་དེ་གང་པོ་དུག་སི་བ་ཐུབ། འཇིམ་བཟོའི་ས་དང་རྫས་ས་གཉིས་ལོགས་ཀ་བས། འཇིམ་བཟོའི་ས་དེ་རི་བོ་ནས་བླངས། རྫས་ས་དེ་དེ་ན་ཞྭ་ལུ་རང་གི་རྒྱལ་རིགས་ནས་བླངས། དེ་སྐད་དེ་བྱས་ནས་དེ་ཐལ་ཐལ་བས་དེ་ལོགས་ཀ་བྱས། ད་དེ་སྐད་དེ་ཆ་ཚང་ཚར་སོང་ན་དེ་ནི་མ་རུ་མེ་ལ་བསྲེགས། དེ་སྐད་དེ་བྱས་པ་རེད། དེ་ཞག་རེ་འདྲ། ཆག་ནས་རྒྱན་འདྲ་མི་རྒྱན་ནི་ཚད་གཞི་ནས་ཧྲ་ཏག་ཏག་བཏང་ཡོང་། ཧ་ནི། ནང་རེ་སྟོན་འདྲ་ད་དུ་ཆག་ག་ཚོད་ཀྱི་ཚ་བྱུང་ནས་ག་ཚོད་ཀྱི་དེ་རྫ་དེ་ཆག་པ་ཡིན། མེ་དེ་ག་ཚ་ཚ་དང་། ད་རང་གི་ལས་ཀ་གཙོ་བོ་ཁོ་རང་དེ་འཇིམ་བཟོ་ཡིན། འཇིམ་བཟོ་དེ་རྨང་གཞིའི་བར་ལ་དེ་ནི་རྫ་ཡི་སྐུ་དེ་བཏོན་པ་ཡིན། ད་མ་འོངས་པའི་ནང་ལ་ག་ན་ད་དེ་ཚོ་དགེ་ཕྲུག་དེ་ཚོ་མང་གི་བསྡུས་ནས་སོ་སོའི་གི་ལག་རྩལ་གྱི་བརྒྱུད་རིམ་དེ་མ་བརླག་པ་བྱས་ནས་དེ་ཚོ་ཡ་ལ་མ་ཆ་ཚང་བསླབ་ཐུབ་ཡས་ཀྱི་སེམས་ཤུགས། དབུལ་པོ་དེ་ཚོ་ནས་དགེ་ཕྲུག་དེ་འདྲའི་ཚུར་བསྡུས་ནས་དེ་ཚོ་ལས་རྒྱུན་འཛིན་མི་སྣ་ཆགས། སྤྱི་ཚོགས་སྒང་ལ་གཅིག་པ་གཅིག་རྐྱང་ཆགས་ཐུབ་ཡས་ཀྱི་སེམས་ཤུགས་ཆེན་པོ་ཡོད།